ཨ་པ་ཟེར་དང་། ཨ་པ། གུཌ། ཨ་པ་ལབ་དང་། ཨ་པ། Love you. ཨ་ཏུ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ། ཚང་མ་ལོ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་སྔ་དྲོ་བདེ་ལེགས། ད་བརྙན་ཐུང་འགོ་མ་བཙུགས་སྔོན་ལ་ཨ་ནི་ད་རིང་ཨ་ནི་གཟའ་ལྷག་པ་བྱས། ཚང་མ་ལོ་ལྷག་དཀར་བཟང་། ཨ་ནི་ད་རིང་བརྙན་ཐུང་འདི་ཨ་ནི་འདི་ངེད་ཀྱི་བརྙན་ཐུང་མི་མང་པོ་ཅིག་ལྟ་ཤག་ར། ད་མི་ཁྲི་མ་ཟིན་ཙམ་ལྟ་ཤག་ར། ཨ་ནི་འདི་བརྙན་ཐུང་ནང་ལ་ཨ་ནི་མི་མང་པོ་ཅིག་གིས་ད་ཀོ་མེན་སེག་ཤོན་ལ་བྲིས་དུས་མ་ལ་ཨ་ནི་འདི་ལ་ངེད་ཀྱི་རི་པ་ལའི་ད་རིང་ད་ག་རང་ཡིན་ར། ག་ལབ་ན་ད་ཁོང་ཚོ་གི་མང་ཆེ་གིས་ག་བྲིས་ཤག་ལབ་ན་ར། ཨ་ནི་འདི་ཅོག་ཙེ་དང་འདི་ཚོ་ག་ཅིག་རིན་པ་ག་ཚོད་ག་ཚོད་རེད། འདི་ཧ་གོ་ན་དེ་ང་ཚོ་ལ་ཕན་ཐོགས་ཡོང་ས་རེད་ལབ་ནས་མི་མང་པོ་ཅིག་བྲིས་ཤག་ར། ཨ་ནི་འདི་བྱས་ནས་ངེད་ཀྱི་ཕར་ལ་ཅོག་ཙེ་བཟོ་ས་དང་འདི་ལ་སྐད་ཆ་དྲིས་ནས་ར། ཨ་ནི་ངས་ད་རིང་བླུགས་ཡོད། རྣམ་པ་ལྷན་རྒྱས་ཚོ་གང་མང་མང་ཤེར་བྱེད་རོགས་གནང་། ཨ་ནི་ང་རང་གིས་ད་ག་ལ་གང་འཚམ་ད་ལྟ་དུས་ཚོད་ཀྱི་ད་རིན་པ་བྱོས་ར། འདི་ཚང་མ་ངེད་ཀྱིས་ཁོ་རང་ལ་འབྲེལ་བ་བྱས་ནས་ཨ་ནི་ངས་འདི་ན་བླུགས་ཡོད་ར། ཨ་ནི་འདི་སྔོན་ལ་རིན་པ་ད་ཆེ་བོ་ཡོད་སྲིད་ཀྱི་རེད། ག་ལབ་ན་ད་ང་ཚོ་འདི་སྔོན་ལ་ནད་ཡམས་འདི་གི་ར་ཏོག་ཙམ་པེ་ཤག་འཕར་ཡོད་ར། ད་ད་ལྟ་དུས་ཚོད་འདི་ལ་ཨ་ནི་ལེ་ཊེསི་གི་ད་ལྟ་དུས་ཚོད་འདི་ཨ་ནི་པེ་ཤག་འདི་འདྲ་བོ་ཞིག་རེད་ཤག་ར། ངས་ཁོ་རང་ལ་སྐད་ཆ་དྲིས། ཨ་ནི་ངས་འདི་འདྲ་ཅོག་ཙེ་དང་ད་མཆོད་གཤོམ་དང་མང་པོ་ཞིག་གི་ཨ་ནི་ཅ་ལག་འདི་ན་ཡོད། ཨ་ནི་གལ་སྲིད་སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ཚང་མ་ལོ་གི་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་ཚང་མ་བསྐྱར་དུ་ཨ་ནི་ལྷག་དཀར་བཟང་། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། བརྙན་ཐུང་སྤྲོ་པོ་བྱུང་ན་ཨ་ནི་འོག་ལ་ཀོ་མེན་སེག་ཤོན་ལ་བྲིས་རོགས་བྱེད། ནེགསི་བརྙན་ཐུང་ག་རེ་བཟོས་ཡོང་པ་རོ། ཡ་ཡ། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས་ཚང་མ། ཨ་ནི་དེ་ཁོ་བ་ཅིག་ཁ་པར་ཨང་གྲངས་དེ་ཚོ་དེ་རེད། ཨ་ནི་འདི་ལ་འབྲེལ་བ་གནང་རོགས་གནང་། ཡ་ཡ། ཨ་ནི་ཁོ་དེ་ལ་ར་དཔེ་ཅ་ལག་མང་པོ་འདུག་ར། ཅ་ལག་ད་མཆོད་གཤོམ་རེད། ཨ་ནི་བཞུགས་ཁྲི་རེད། ཅོག་ཙེ་རེད། ཨ་ནི་མོག་རེད། ཆུ་ཚོད་རེད། བཀྲ་ཤིས་རྟགས་བརྒྱད་རེད། ཨ་ནི་ད་དུང་ཤིང་གི་ཅ་ལག་དཔེ་མང་པོ། ད་ཤིང་བཟོས་ས་ར། ཤིང་ཅ་ལག་དཔེ་མང་པོ་འདུག་ར། ཨ་ནི་ངས་རྣམ་པ་ལྷན་རྒྱས་ཚོ་ལ་གང་མང་མང་ཅིག་ངས་སྟོན་ཡོད་ར། ཨ་ནི་ད་དུང་ལྷག་ཡོད་ཀྱི་རེད། ད་ཅ་ལག་མང་དྲགས་ནས་ཅ་ལག་མང་པོ་ལྷག་ཡོད་ཀྱི་རེད། ཨ་ནི་ཚང་མ་ལོ་ད་དུང་ཁོ་རང་ཁ་པར་ཨང་གྲངས་དེ་བཞག་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚོ་འབྲེལ་བ་གནང་རོགས་གནང་། ཨ་ནི་གལ་སྲིད་ཁོ་ལ་འབྲེལ་བ་མ་ཆགས་ན་ང་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་ངེད་ཀྱིས་གང་ཐུབ་ཐུབ་ངེད་ཀྱིས་ད་སུ་ཡིན་ན་རོགས་པ་བྱེད་ཐུབ་པའི་གི་ངེད་ཀྱིས་ཐབས་ཤེས་བྱེད་དགོས་རོགས། ཡ་ཡ། ཨ་ནི་ད་ག་རང་ཡིན། ད་ཚང་མ་ལོ་བརྙན་ཐུང་མུ་མཐུད་ནས་སྤྲོ་བོ་བྱས་ནས་གསན་རོགས་གནང་རོགས། ཡག་པོ་བྱས་ནས་ཨ་ནི་གང་མང་མང་ཁྱབ་སྤེལ་བྱེད་རོགས་བྱེད། སབ་སི་ཀ་རེབ་བྱེད་རོགས་གནང་། གསར་པ་ཡིན་ན་རོགས། ཁྱབ་སྤེལ་བྱེད་རོགས་བྱེད་གང་མང་མང་རོགས། ཡ་ཡ། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ངེད་ཀྱི་སྔོན་གྱི་བརྙན་ཐུང་ནང་ལ་ར་མཆོད་གཤོམ་འདི་འདྲ་བཏོན་ཡོད་མ་རེད་ར། ད་ངས་ད་རིང་མཆོད་གཤོམ་བཏོན་དགོས་ར། ཨ་ནི་མཆོད་གཤོམ་འདི་འདི་སྔོན་ལ་ངེད་ཀྱི་ཨ་ནི་བརྙན་ཐུང་ལྷག་ཤག་ར། ཨ་ནི་མཆོད་གཤོམ་འདི་འདྲ་འདུག་ར། ཨ་ནི་མཆོད་གཤོམ་གྱི་རིན་པ་འདི་ཚོ་བྲིས་ཡོད་ར། ཨ་ནི་ད་ད་ར་མཆོད་གཤོམ་ལ་དཔེ་ཡང་སའིཛ་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་ཁྱེད་རང་ཚོ་འདི་ཁོ་རང་ཚོ་གི་ཀར་འདི་བཞག་ཡོད། ཨ་ནི་འདི་ནང་ལ་ནམ་བར་ཡོད་རེད། ཨ་ནི་ཚང་མ་ལོ་འབྲེལ་བ་གནང་། ཨ་ནི་འདི་ཅ་ལག་འདི་ར་ད་འདི་རེད་ཤག་ད། ཀི་ལོ་ལ་སྤེལ་བའི་རོ། ཨ་ནི་ཁྱེད་རང་ཚོ་གི་ད་ས་ཆ་ག་བ་ས་ཆ་ལོགས་ཀ་ལོགས་བཏང་དགོས་ར། ཨ་ནི་འདི་ལ་སྤེལ་བའི་པེ་ཤ་སྤྲད་དགོས་འདུག་ར། ཨ་ནི་གཞན་པ་འདི་ཅོག་ཙེ་དང་ད་མཆོད་གཤོམ་ད་ག་རང་རིན་པ་འདི་ཚོ་ཚང་མ་ད་ག་རང་རེད་ར། ཨ་ནི་འདི་གི་ད་ཡར་མར་བཏང་གླ་འདི་ཏོག་ཙམ་ཡང་ ཝེཊ་ལ་དཔེ་ཞེ་དྲག་སྤྲད་དགོས་བྱེད་ས་རེད། ཨེ་འདྲ་རུ་ཞེ་དྲག་ཡིན་ནི། ཡ་ཡ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ངས་མཆོད་གཤོམ་གྱི་པར་འགའ་ཤས་ཤིག་སྟོན་དགོས་རེད་བ་རྣམ་པ་ལྷན་རྒྱས་ཚོ། ཨ་ནི་དེ་མཆོད་གཤོམ་དེ་ཚོ་ད་དཔེ་ཡག་པོ་བཟོས་ཤག་ར། ཡིན་མདོག་ཁ་པོ་དཔེ་བཟོས་ཤག་དེ་ཚོ། ཨ་ནི་སྐུ་དེ་ཚོ་དཔེ་ཡག་པོ་རྒྱག་ཤག་ཧ་ལས་པ་ཡག་པོ་འདུག་ཨ་ནི་དེ་ཁོ་བ་ཅིག་ཁ་པར་ཨང་གྲངས་དེ་ཚོ་དེ་རེད། ཨ་ནི་འདི་ལ་འབྲེལ་བ་གནང་རོགས་གནང་། ཡ་ཨ་ནི་ད་དེ་རིང་གི་བརྙན་ཐུང་འདི་དེ་ཙམ་ཡིན། རྣམ་པ་ལྷན་རྒྱས་ཚོ་ཐུགས་སྤྲོ་པོ་བྱུང་ཡོད་ཀྱི་རེད། ཨ་ནི་གལ་སྲིད་བརྙན་ཐུང་སྤྲོ་པོ་བྱུང་ཡོད་ན་ཚང་མ་ལོ། གང་མང་མང་། ཨ་ནི་ཁྱབ་སྤེལ་བྱེད་རོགས་གནང་། སོ་སོ་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ཁྱབ་སྤེལ་བྱེད་རོགས་བྱེད། ཨ་ནི་བརྙན་ཐུང་འདི་ལ་ཨ་ནི་ཚང་མ་ལོ་ཚོགས་ཞུགས་གནང་ཡ་དྲན་པ་མ་བྱེད་གནང་། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་རོགས། ཨ་ནི་ང་ཚོ་ཡུ་ཊུབ་པར་ཡིན་པའི་ཆ་ནས་རོགས་སབ་སི་ཀ་རའིབ་བྱས་ཏེ་ཁྱེད་རང་ཚོ་ཨ་ནི་གལ་ཆེན་པོ་རེད་རོགས། ག་ལེ་ན་ང་ཚོ་ལ་སབ་སི་ཀ་རའིབ་དགོས་ཡོད་རེད། ད་ག་ལེ་ན་ང་ཚོ་ལ་ག་ཚོད་ཀྱི་གྲོགས་པོ་མང་ང་ཡོད་ན་འདི་ནང་བཞིན་ང་ཚོ་བརྙན་ཐུང་བཟོ་ཡ་ལ་ད་སོ་སོ་སེམས་ཤུགས་མང་ང་སླེབས་ཀྱི་རོགས། ཨ་ནི་དེ་རིང་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་གཙོ་བོ་ནི་རེད་བ། ཨ་ནི་ཚང་མ་ལོ་གསར་སླེབས་འགྲོ་ཡོད་རེད་བ། ད་མཁྱེན་མཁྱེན་པ་རེད། ཡོང་རྒྱུ་འདོད་པའི་ཨ་ནི་སྤྱི་ཟླ་2་པ་གི་ཨ་ནི་ཚེས་21་ལ་ད་ལོ་གསར་སླེབས་འགྲོ་ཡོད་རེད་བ། ཨ་ནི་ཚང་མ་ལོ་ལ་ངེད་ཀྱིས་ཕན་ཐོགས་ཀྱི་རེད་བསམ་ནས་རེད་བ། ངེད་ཀྱིས་བརྙན་ཐུང་འདི་བཟོས་པ་ཡིན་རེད་བ། ཨ་ནི་མི་མང་པོ་ཅིག་གིས་རེ་འདུན་རྒྱག་ཤག་འདི་ནང་ལ་རེད་བ། ཨ་ནི་སྐུ་མཁྱེན་འདི་གི་ད་རིམ་པ་འདི་ཚོ་ལབ་རོགས་བྱེད་ལབ་ནས་ད་ཅོག་ཙེ་དང་ཨ་ནི་ལོ་གསར་གྱི་འབོ་ཡིན་ན་རེད། ཨ་ནི་དེ་འདྲ་མང་པོ་ཞིག་འདུག་ཨ་ནི་འདི་ཚོ་གི་ཅིག་རིམ་པ་ཅིག་ཅིག་ལབ་རོགས་བྱེད་ལབ་ནས་ཨ་ནི་མི་མང་པོ་ཅིག་ང་ལ་འདི་བྱེད་ཤག་རེད་བ། ཨ་ནི་འདི་ནང་བཞིན་ངའི་མི་གི་རེ་བ་རྒྱབ་པ་ནང་བཞིན་ཨ་ནི་ངའི་རྣམ་པ་ལྷན་རྒྱས་ཚོ་ལ་ཨ་ནི་དེ་རིང་བརྙན་ཐུང་འདི། ཨ་ནི་གང་ཡག་ཡག་ཅིག་ད་ངས་བཟོ་ཡག་གི་ཐབས་ལམ་བྱས་པ་ཡིན་རེད་བ། ཡ་ཡ་ཨ་ནི་ཚང་མ་ལོ་ལྕགས་པོ་གནང་། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ཚང་མ་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་ག་བ་ས་ཆ་ག་བ་བཞུགས་ཡིན་ན་རེད་བ། སོ་སོ་གཟུགས་པོ་འཕྲོད་བསྟེན་དང་ད་ག་རེ་ཡིན་ན་ཨ་ནི་གཟབ་གཟབ་གནང་རོགས་གནང་རེད་བ། ལྕགས་པོ་བྱེད་ཨ་ནི་ད། ཚེ་རིང་། བཱའི་བཱའི་ཚང་མ། བཀྲ་ཤིས་བདེ་ལེགས། ཨོ་ད་དེ་ད་རིང་ཐོབ་རྒྱག་ག་ལ་ད་ཅ་ལག་ལས་ས། སྙིང་རྗེ་ནང་ནས་བསྐུར་བྱ་ར། ཨ་མ་གིས་བསྐུར་བྱ། ད་རྒྱུན་རིང་པོ་ཞིག་ཟླ་བ་4་འགྲོ་ཟེར་ར། བརྒྱད་དགུ་ཞིག་དེ་འདྲའི་ས་མེད་བ། རྩམ་པ་དང་ནང་ལོགས་ལ་ཆུར་ཞིབ་བླུགས་བྱ་ར། ཨ་ནི་ཁམ་བུ་བྱས་ཆུ་ར་མངར་མོ་བྱས་ཨ་ནི་དེ། ད་ལ་དྭགས་ཡོད་ན་མེད་ན་ད་ཁམ་བུ། ཨ་ནི་འོ་དེ་ད་རིང་རང་འབྱོར་ཟེར་ར། རྒྱུན་རིང་པོ་ཟ་མེད་ར། ཟླ་བ་4་5་འགྲོ་ར། ད་རིང་ལྷོད་ལྷོད་ཕྱིན་ཟ་ཡ་རེད་ད། ད་ངས་ཐ་ལིང་ཞིག་ན་བླུགས་ར་རོགས་པ་ཚང་མ་ལ་སྤྲད་དགོས་བསམ་ཟེར་ར། ཡ་ཡ་ཨ་ནི། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཨ་ནི། དེ་ཞིམ་མདོག་གོ་འདུག་ད་ཆུ་ར། Yeah.